ཨོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་ང་ཚོ་པའི་ད་ལྟ་ཡེ་མེན་གྱི་ནང་ལ་ཡོད་རྒྱུ་ད་ལྟ་ཧུ་ཐི་གི་ངོས་ནས་དེ་རིང་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་ད་ཚོང་ལམ་ལ་དཀའ་ངལ་ག་འདྲ་ཞིག་ཅིག་སྤྲད་ཡོད་རེད་བ། ཨ་ནི་ད་དེ་འདྲའི་གི་དེ་རིང་ད་གང་ལྟར་ཁོང་ཚོ་ལ་ད་ནུས་པ་ཡིན་ན་རེད། ཡང་མིན་ན་གང་ལྟར་ཁོང་ཚོ་ལ་ད་གོ་སྐབས་དེ་ག་འདྲ་ཞིག་རག་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ངས་ས་བཀྲ་གི་དེ་འདྲའི་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་ཨོ། ད་དེ་ཡང་དེ་འདྲ་ག་རེ་ཟེར་དེ་ད་དེ་རིང་དུ་ད་ང་ཚོ་དེ་ཧུ་ཐི་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་ཛ་དྲག་གི་གནས་ཚུལ་ལ་ཡང་དེ་ད་ཛ་དྲག་གི་འགྱུར་བ་མང་པོ་ཞེ་པོ་ཞིག་ད་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲའི་ག་ད་པའི་གནས་སྟངས་ཅིག་ལ་གཞིགས་བྱས་དེ་ད་ངས་བརྙན་ཐུང་ཞིག་མང་པོ་ཞེ་པོ་ཞིག་ནས་ང་ལ་ད་དེའི་སྐོར་ལ་གང་ལྟར་སྐད་ཆ་ཅིག་དྲིས་འདུག་བ། ཨ་ནི་སྐད་ཆ་ག་རེ་དྲིས་འདུག་ལབ་ན་ད་ཡང་སྙིང་ཧུ་ཐི་ལབ་མཁན་དེ་ག་པར་ཡོད་རེད། ཨ་ནི་ཡེ་མེན་ལབ་མཁན་དེ་ག་པར་ཡོད་རེད། ཨ་ནི་ཁོ་ཚོ་ངོས་ནས་དེ་འདྲའི་ག་ད་པའི་འགྱུར་བ་ཤུགས་ཆེ་བོ་ཞིག་ག་རེ་བྱས་ནས་བཏང་གི་རེད་ཟེར་བ། ཨ་ནི་ད་དེ་གི་འགྱུར་བ་དེ་གི་ཁྲིད་ད་ལྟ་ང་ཚོ་ཨ་རི་དང་ད་ལྟ་དབྱིན་ཇི་གཉིས་ཁོ་གཉིས་ཀྱི་དེར་ད་ཁ་དམག་ཁེལ་ནས་དེར་ད་ཧུ་ཐི་ལ་དེར་གཏོར་གི་ད་གནད་འགག་སོ་སོ་ག་པར་ཐུག་གི་རེད་ལབ་དེར་དྲི་བ་མང་པོ་ཞེ་པོ་ཅིག་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་དྲི་བ་དེ་ལ་གཞིགས་བྱས་ད་དེ་རིང་དེ་ད་ངས་ས་བཀྲ་གི་དེར་འགྲེལ་བཤད་ཅིག་བརྒྱབ་ན་བསམ། དེ་ཕྱིར་ད་ཡིན་དེ་ད་ང་ཚོ་ཁ་ཟེར་ན་དེ་ཧུ་ཐི་གི་རེད། དེར་ད་ང་ཚོ་དེ་རྒྱལ་སྤྱི་གི་ཚོང་ལམ་ཡིན་ན་རེད། དེར་རྒྱལ་སྤྱི་གི་དེར་ད་ང་ཚོ་ཅ་ལག་དབོར་སའི་དེར་ད་ང་ཚོ་ལམ་ཁ་དེ་ཚོ་དཀའ་ངལ་ག་འདྲ་སྤྲད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་ད་ངས་ས་བཀྲ་གི་དེར་ད་འགྲེལ་བཤད་དེ་ཅིག་བརྒྱབ་ན་བསམ་སོང་ཨོ། ད་དེ་ཡང་དང་པོ་ད་ལྟ་ང་ཚོ་ཧུ་ཐི་ལབ་མཁན་དེ་ག་པར་ཡོད་རེད། ཡང་མིན་ན་ཁོང་ཚོ་གི་རྒྱལ་ཁབ་དེ་ག་པར་ཡོད་ལབ་མཁན་དེ་མགོ་མ་ཚོས་སྔོན་ལ་ད་དང་པོ་དེ་ལ་ང་ཚོ་ག་རེ་ཞིག་མགོ་ཚོས་འདུག་ལབ་ན་ད་ང་ཚོ་དེ་ཁ་ཤས་ཀྱི་ད་ས་ཁུལ་དེ་ག་པར་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དང་པོ་ཐུང་ཐུང་ཅིག་མགོ་ཚོས་ན་བསམ་སོང་ཨོ། ད་ང་ཚོ་ཁ་ཤས་ཀྱི་ས་ཁུལ་འདྲ་ཆ་བཞག་ན་ད་ཕལ་ཆེར་དེ་བ་འདྲ་བོ་ལ་ཅིག་ཡོད་རེད་བ། ད་དེ་དཔེར་ན་འདི་ལ་ང་ཚོ་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཨ་ནི་འདི་ལ་ཨི་རན་འདུག་བ། ཨ་ནི་འདི་ལ་ཨི་རག་སི་རི་ཡ། ལེ་བྷ་ནན། ཨ་ནི་འདི་བ་ལ་ད་ང་ཚོ་ད་ཨི་ཟི་རལ་ཡོད་རེད་བ། ཨ་ནི་ད་དེ་ནས་མར་ཡོང་ན་འདི་ལ་ད་འདི་སའུ་ཏི་ཨ་རེ་བྷི་ཡ་རེད་བ། ཨ་ནི་ད་སའུ་ཏི་ཨ་རེ་བྷི་ཡ་གི་འོག་ལ་ད་འདི་ལ་ད་ཡེ་མེན་ལ་རེད་བ། འོ་ད་ཡེ་མེན་ནང་ལ་ད་འདི་ག་རེ་ཟེར་ང་ཚོ་རྒྱལ་སྤྱིའི་ཚོང་ལམ་ལ་དཀའ་ངལ་སྤྲད་མཁན་ཡང་མིན་དེར་རྒྱལ་སྤྱི་གི་དེར་མཚོ་འགྲུལ་ལ་གཏོར་སྐྱོན་བཏང་མཁན་དེ་ད་ང་ཚོ་ཁ་ཆེ་གི་དམག་མི་ཚོགས་པ་འདི་ཧུ་ཐི་ལབ་མཁན་དེ་ཨ་ནི་ད་འདི་ལ་གང་ལྟར་ཅིག་ཡོད་རེད་བ། ཨ་ནི་ད་དེ་མཉམ་དེ་ད་ང་ཚོ་ཧུ་ཐི་གི་ངོས་ནས་དེར་ད་ང་ཚོ་རྒྱལ་སྤྱི་གི་ཚོང་ལམ་ཡིན་ནའང་རེད། ཡང་མིན་དེ་ད་ང་ཚོ་མཚོ་དམར་པོ་ལ་གཏོར་སྐྱོན་དེ་ག་འདྲ་བཏང་གི་རེད་ཟེར་དེ་ད་ང་ཚོ་འདི་རེད། ད་འདི་ག་རེ་ཟེར། དེ་ད་དང་པོ་ད་ང་ཚོ་མཚོ་དམར་པོ་ག་རེ་ག་པར་ཡོད་རེད་ཟེར་ན་ད་ང་ཚོ་མཚོ་དམར་པོ་ལབ་མཁན་འདི་ལ་ཡོད་རེད་ད་དེ། ད་འདི་འདུག་ཟེར་ང་ཚོ་མཚོ་དམར་པོ་རུ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་ང་ཚོ་འདི་མཚོ་དམར་པོ་གི་ངོས་ནས་དེ་རེད། ད་ང་ཚོ་འདི་ཨེ་ཤི་ཡ་ནས་ཡ་ད་ང་ཚོ་ཡུ་རོབ་ལ་ཅ་ལག་དབོར་གི་ཡིན་ནའང་རེད། ཡང་ད་ང་ཚོ་ཡུ་རོབ་ཏུ་མར་གང་ལྟར་ཨེ་ཤི་ཡ་ཅ་ལག་ག་རེ་ཅིག་དབོར་གི་ན་འདི་ཚང་མ་གང་ལྟར་དབོར་སའི་གང་ལྟར་ད་དཀྱིལ་མ་གི་ལམ་ཁ་དེ་གང་ལྟར་ད་མཚོ་དམར་པོ་རུ་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་ནས་ག་ཚོད་ང་ཚོ་འདི་ཨེ་ཤི་ཡ་ནས་ཡ་ཅ་ལག་དབོར་གྱི་ད་ཡུ་རོབ་ལ་འགྲོ་ཡི་སྐབས་སུ་ད་དང་པོ་མཚོ་དམར་པོ་བརྒྱུད་འགྲོ་འདུག་བ། ཨ་ནི་དེ་དང་པོ་རྒྱལ་ལ་དེ་ནས་ད་ང་ཚོ་ཡེ་མེན་དེ་ནས་མ་འགྲོ་རང་འགྲོ་རེད་གང་ལྟར་ཅིག་ཆགས་རེད་བ། ཨ་ནི་དེ་ནས་མ་འགྲོ་བ་གཞན་མ་འགྲོ་ས་ཞིག་ཡོད་མ་རེད། ད་དེ་ནས་མ་འགྲོ་ཡང་བས་དེ་མ་ད་ཨ་ཧྥི་རི་ཀ་གི་གླིང་ཕྲན་ཚང་མ་བསྐོར་བྱས་འདུག་སེ་ད་ང་ཚོ་ཡུ་རོབ་ལ་འགྲོ་བ་ཡིན་ན་ནི་ཡང་དུས་ཚོད་མང་པོ་བཏང་ཨ་ནི་དཔེ་དེ་ཁོ་འགྲོ་སོང་མང་པོ་ཞིག་འགྲོ་ར་འགྲོ་ཡི་རེད་བ། འོ་དེ་འདྲའི་གནད་འགག་ཅན་ད་ག་ད་དེ་ནས་མ་འགྲོ་རང་འགྲོ་རུ་ཆགས་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅན་ད་འདི་ག་རེ་ཟ་ཧུ་ཐི་གི་ནས་ད་དེ་ནི་བཀག་གི་ཡ་ད་རེད་བ། ད་ཁ་སང་ད་ང་ཚོ་ཨི་ཟི་རལ་དང་ཚོ་ད་གྷ་ཟ་གི་རྙོག་དྲ་དེ་ལ་བྱུང་བ། འོ་དེ་ནི་ད་བཟུང་བྱས་ནི་ཁོ་ཚོ་གི་ནི་ད་ཉི་མ་རྟག་པར་ཞིག་དེ་ནི་ད་ང་ཚོ་ཨེ་ཤི་ཡ་ནས་ཅ་ལག་དབོར་མཁན་དེ་ནི་བཀག་གི་རེད། དེ་ད་ཡུ་རོབ་ནས་མར་ཅ་ལག་དབོར་མཁན་ཚང་མ་དེ་ལ་བཀག་དེ་རེད་བ། འོ་དེ་འདྲའི་གནད་འགག་ཅན་ད་དེ་རིང་ད་ང་ཚོ་སྤྱི་ཟླ་དང་པོ་ཚེས་12ཀྱི་ཉིན་དེ་ལ་ད་ཨ་རི་གི་ངོས་ནས་དེ་རེད་ད། ཨ་རི་དང་ད་དབྱིན་ཇི་གཉིས་ངོས་ནས་དེ་ད་ཧུ་ཐི་གི་དེ་བ་རེད་རྒྱུ་ད་ང་ཚོ་དམག་སྒར་དང་ཡང་མིན་ན་ཧུ་ཐི་དེ་རེད་ད་ང་ཚོ་མཚོན་ཆ་བཞག་ས་དེ་རེད་ད་ང་ཚོ་ག་ད་ས་ཁུལ་མང་པོ་ཞེ་པོ་ཅིག་ལ་ག་ད་གཏོར་སྐྱོན་བཏང་གི་ད་ག་ད་གནད་འགག་ད་དེ་འདྲ་འདྲ་བོ་ཅིག་ཐུག་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་ག་ད་འདི་ག་རེ་ཟེར་ད་འདི་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་པོ་ཅིག་ང་ལ་དྲི་བ་ཅིག་ག་རེ་སླེབས་ཡོད་འདུག་ལབ་ན་ད་འདི་ག་རེ་ཟེར་འདི་ད་དེ་རིང་དེ་ད་ཨ་རི་གི་ནས་ད་ཕི་ཡ་དེ་རིང་འདི་ལ་ད་ང་ཚོ་ཡེ་མེན་གི་ས་ཁུལ་ད་གཏོར་སྐྱོན་བཏང་ཡིན་སྐབས་སུ་ཨ་ནི་ཕི་ཡ་ནང་ལ་ད་གཏོར་སྐྱོན་ག་རེ་ག་རེ་བཏང་ཡ་རེད། ཡང་མིན་ཕི་ཡ་ནང་ལ་ད་གཙོ་བོ་ག་རེ་གཏོར་འདུག་ལབ་མཁན་དེ་ལ་ད་དེ་འདྲའི་དྲི་བ་འདྲ་བོ་ཅིག་སླེབས་ཤག་རེད་བ། འོ་ད་དེ་ལ་དྲི་བ་དང་ལན་འདྲ་བོ་ཅིག་དང་ད་ལྟའི་ཆ་ལ་དཔེ་དེ་ཞེ་པོ་གསལ་བོ་ཞིག་ད་མི་འདུག་དེ་ཡིན་ན་ད་ལྟའི་ཆ་ལ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ད་ཨ་རི་དང་ད་དབྱིན་ཇི་གཉིས་ཀྱི་བསྡོམས་པའི་གང་ལྟར་ད་ཕི་ཡ་ད་འདི་ག་རེ་ཟེར། ཧུ་ཐི་གི་དེར་ས་ཁུལ་གང་ལྟར་ད་16ཙམ་ལ་གང་ལྟར་ཅིག་གཏོར་ཡོད་བ། ཨ་ནི་ད་ས་ཁུལ་16དེ་ནང་ལ་ཡོད་རྒྱུ་དེ་ནི་ཕལ་ཆེར་དམག་སྒར་60ཙམ་ལ་གང་ལྟར་ད་གཏོར་སྐྱོན་ཅིག་བཏང་ཤག་རེད་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ད་ཕལ་ཆེར་ད་ཁ་ལོ་ད་ང་ཚོ་མཚོན་ཆ་དེ་གཞན་ན་ཚོ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ད་guided missile ལབ་ཡོད་དོ། guided missile ལབ་ཡོད་སྐབས་སུ་ད་གང་ལྟར་བེམ་གཅིག་ཁོ་རང་ལ་འཁྱེར་མཁན་དེ་འདྲ་མཚོན་ཆ་ཡོད་རེད་བ། འོ་དེ་འདྲ་ཕལ་ཆེར་100ལ་བརྒལ་བ་ཅིག་ད་ཨ་རི་དང་དབྱིན་ཇི་གིས་གང་ལྟར་བེད་སྤྱོད་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལ་གཏོར་སྐྱོན་ག་ལ་གང་འཚམ་ཅིག་ཕལ་ཆེར་ཅིག་བཏང་ཡིན་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མེད་ད་ང་ཚོ་ཧུ་ཐི་ག་པར་ཡོད་རེད། ཨ་ནི་དེ་ད་ཧུ་ཐི་ལ་དམིགས་བསལ་དེ་རེད་ད་ང་ཚོ་རྒྱལ་སྤྱིའི་ཚོང་ལམ་བཀག་ཡ་གི་དེ་རེད་ཐོབ་ཐང་དང་གོ་སྐབས་དེ་ག་འདྲ་རག་ཡིན་ལབ་ན་ཅིག་ལྟ་རུང་ད་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཆེ་རེད་བ། ད་དོ་ཆེ་ན་གང་ལྟར་དེ་མཚོ་དམར་པོ་འགྲོ་ས་གི་གང་ལྟར་སྒོ་འགྲམ་ད་ག་རང་ལ་ཧུ་ཐི་དེ་ན་ཡོད་རེད་བ། འོ་དེ་འདྲའི་གནད་འགག་ཞིག་ན་ཨ་ནི་ཁོ་ཚོ་དེ་ལ་ད་གང་ལྟར་བཀག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ལགས་སོ། ཐུགས་རྗེ་གནང་།